འདི་ཟླའི་ཚེས་23དང་24བར་ཨོན་ཊེ་རི་ཡོ་བོད་རིགས་སྤྱི་མཐུན་ཚོགས་པ་དང་ཁེ་ན་ཌ་བློ་གསལ་གླིང་ཆོས་ཚོགས་གཉིས་ཀྱི་གོ་སྒྲིག་འོག་བོད་མིའི་སྤྱི་ཁང་གངས་ལྗོངས་ཆོས་ལྡན་གླིང་གི་ཚོགས་ཁང་ནང་གཞོན་སྐྱེས་སེམས་ནུས་གོང་འཕེལ་ཆེད་སིའི་ཤེས་ཡོན་སློབ་གསོའི་ཟབ་སྦྱོང་ཞིག་འབུམ་རམས་པ་དགེ་བཤེས་བློ་བཟང་བསྟན་འཛིན་ནེ་གི་ལགས་དང་བརྩོན་འགྲུས་བསམ་འཕེལ་ལགས་གཉིས་ནས་གནང་བར་ས་གནས་བོད་རིགས་གཞོན་སྐྱེས་60ལྷག་ཙམ་ཞིག་ལྷན་ཞུགས་གནང་འདུག་དེ་དོན་ཉིན་གྲངས་གཉིས་ཀྱི་ཟབ་སྦྱོང་མཛད་རིམ་གོ་སྒྲིག་གནང་ཕྱོགས་དང་འབྲེལ་བའི་ཐོག་གོ་སྒྲིག་ཚོགས་ཆུང་གི་ཚོགས་མི་ཚེ་དབང་ཕུན་ཚོགས་ལགས་ནས་འགྲེལ་བརྗོད་གནང་། ཟབ་སྦྱོང་ད་ཉིན་མ་གཉིས་གོ་སྒྲིག་ཞུས་ཡོད་རེད། ད་གཙོ་བོ་འདི་ད་ལྟ་གངས་ཆོས་ལྡན་གླིང་དང་ཁེ་ན་ཌ་ཡོད་པའི་འབྲས་སྤུངས་བློ་གསལ་གླིང་མཉམ་དུ་མཉམ་རུབ་ཐོག་ནས། དེ་ཡང་ཉིན་དང་པོའི་ཟབ་སྦྱོང་གི་མཛད་རིམ་ནང་འབུམ་རམས་པ་དགེ་བཤེས་བློ་བཟང་བསྟན་འཛིན་ནེ་གི་ལགས་ནས་དབྱིན་སྐད་ཐོག་ས་གནས་བོད་རིགས་གཞོན་སྐྱེས་རྣམས་ལ་སིའི་ཤེས་ཡོན་སློབ་གསོའི་སྒྲོམ་གཞི་དང་སྙིང་རྗེ། སོར་ཆུད་ནུས་རྩལ། སེམས་ངལ་དང་དཀའ་ངལ་ལ་གདོང་ལེན་བྱེད་ཐབས། ཡིད་ཆེས་སྦྱོང་བརྡར་དང་རང་རྒྱུད་རང་ཤེས་བཅས་དང་འབྲེལ་བའི་ཐོག་ལ་ཟབ་སྦྱོང་གནང་བ་དང་སྦྲགས་བོད་རིགས་གཞོན་སྐྱེས་རྣམས་ཀྱི་དོགས་འདྲི་ཁག་ལ་ལན་འདེབས་གནང་བ་སོགས་ཀྱི་མཛད་རིམ་སྐྱོང་བཞིན་འདུག་ཚང་མས་ཨ་ནི་ཅིག་གལ་ཆེན་པོ་བརྩི་ས་ཀྱི་ཨ་ནི་ནང་གི་རིན་ཐང་དེ་ཨ་ནི་ཅིག་ཤེས་ཡོན་གྱི་ལམ་གྱི་ཐོག་ནས་ཨ་ནི་ཅིག་གཞི་རིམ་ནས་བྱས་ནས་ཨ་ནི་ཅིག་ད་ཅིག་མཐོ་རིམ་ནང་ལ་ཨ་ནི་སློབ་གཉེར་གནང་མཁན་ཚོ་ལ་ཕར་ཅིག་སློབ་ཁྲིད་བྱེད་ཀྱི་ཆེད་དུ་ཨ་ནི་ཅིག་བཀོད་སྒྲིག་བྱས་བཞག་པ་འདུག་ཅིག་རྩ་བའི་སིའི་ཤེས་ཡོན་སློབ་གསོའི་གལ་གནད་དང་འབྲེལ་བའི་ཐོག་འབུམ་རམས་པ་དགེ་བཤེས་བློ་བཟང་བསྟན་འཛིན་ནེ་གི་ལགས་ནས་བོད་མིའི་བླ་ན་མ་མཆིས་པའི་སྐྱབས་གནས་སྤྱི་ནོར་༧གོང་ས་༧སྐྱབས་མགོན་རིན་པོ་ཆེ་མཆོག་གི་ཐུགས་བསྐྱེད་དམ་བཅའ་བཞི་ནས་འགྲོ་བ་སྤྱི་ཡི་རིན་ཐང་བྱམས་པ་དང་སྙིང་རྗེ་དང་འབྲེལ་བའི་སྐོར་དང་དེ་བརྒྱུད་ནས་གང་ཟག་སྒེར་དང་ཁྱིམ་ཚང་སྤྱི་ཚོགས་ཁྱོན་ཡོངས་ལ་གོམས་འདྲིས་དང་གོ་རྟོགས་བྱུང་ཚེ་ཕན་ཐོགས་རླབས་ཆེན་ཡོད་པ་ང་ཚོ་རླུང་འཕྲིན་ཁང་དུ་ངོ་སྤྲོད་གནང་བྱུང་། ད་རྒྱ་ཆེ་ས་ནས་བྱས་པ་ཡིན་ན་སྤྱི་ཚོགས་ནང་ལ་ཞི་བདེ་དང་ཨ་ནི་ཅིག་མཐུན་སྒྲིལ་དང་དེ་ཚོ་ཡག་པོ་ཡོང་ཡ་ལ་ཨ་ནི་ཅིག་ནང་གི་ཅིག་སེམས་པ་སེམས་རྒྱུད་བཟང་པོ་ཡོང་ཡ་གི་ཡོན་ཏན་ད་བྱམས་བརྩེ་ལ་སོགས་པ་རེད། གཞི་རྩའི་བོད་མིའི་བླ་ན་མ་མཆིས་པའི་སྐྱབས་གནས་སྤྱི་ནོར་༧གོང་ས་༧སྐྱབས་མགོན་རིན་པོ་ཆེ་མཆོག་ནས་ཐུགས་དགོངས་ཆེ་བཞེས་ཀྱིས་ཚན་རིག་པ་དང་མཁས་དབང་མང་པོ་ཞིག་དང་ལྷན་དུ་གོ་བསྡུར་གནང་བ་བརྒྱུད་སིའི་ཤེས་ཡོན་སློབ་གསོ་དེ་བཞིན་རྒྱལ་ཁབ་ཁག་40ལྷག་ཙམ་ཞིག་གི་ནང་གཞོན་སྐྱེས་ཁག་ལ་སློབ་ཁྲིད་གཞི་རྒྱ་ཆེ་བར་འགྲོ་བཞིན་ཡོད་དུས་འགྲོ་བ་སྤྱི་ལ་ཕན་ཐོགས་ཆེན་པོ་ཡོང་རྒྱུ་ཡིན་པ་ཁོང་ནས་མུ་མཐུད་འགྲེལ་བརྗོད་གནང་བྱུང་། མ་འོངས་པ་ལ་ཏན་ཏན་ཅིག་ཕན་ཐོགས་ཆེན་པོ་དང་སྐྱབས་མགོན་རིན་པོ་ཆེ་གི་མཛད་རྗེས་རྒྱ་ཆེན་པོ་དང་ནང་བཞིན་ཨ་ནི་ཅིག་བོད་མི་རིགས་ཀྱི་ཐོག་ནས་ཆ་བཞག་པ་ཡིན་ན་ཡང་འཛམ་གླིང་ལ་ད་ང་ཚོས་ཅིག་ཁོ་ཅིག་ད་ལེགས་སྐྱེས་བཟོ་འདྲ་ད་གིཕ་བཟོ་འདྲ་ཆེན་པོ་ཅིག་ཆགས་ཀྱི་རེད་ཟེར་ནས་ངས་ཡིད་ཆེས་གཙང་མ་ཡོད། དེ་དང་ཆབས་ཅིག་བོད་རིགས་གཞོན་སྐྱེས་དང་མི་རིགས་གཞན་གྱི་གཞོན་སྐྱེས་བར་སིའི་ཤེས་ཡོན་སློབ་ཁྲིད་གནང་སྐབས་ཁྱད་པར་གཙོ་བོ་བུ་ཕྲུག་རྣམས་ལ་བླ་མ་ཆེ་ཁག་དང་དགེ་བའི་བཤེས་གཉེན་དེ་བཞིན་ཕ་མ་བཅས་ཀྱི་བག་ཆགས་དང་སློབ་གསོ་བཅས་ལ་བརྟེན་ནས་ལས་སླ་བ་ཡོད་པ་གསུངས་བྱུང་། ཕ་མའི་བྱེད་སྟངས་འདི་ཚོ་ལ་བརྟེན་ནས་དེ་སོ་སོ་དེ་ཅིག་རང་བཞིན་གྱི་ཅིག་གོམས་གཤིས་ལ་འདུག་ཡོང་བསྡད་ཡ་དེ་ཁྱད་པར་ཏོག་ཙམ་ཡོང་གི་ཡོད་ས་རེད་བསམ་བསམ་ངས་དེ་ང་རང་མཐོང་སྣང་ལ་འདུག་ཡོང་བསྡད་ཀྱི་འདུག་ལ། དེ་མིན་བོད་རིགས་གཞོན་སྐྱེས་ཁག་ཅིག་ལ་ཟབ་སྦྱོང་དེ་བརྒྱུད་ཕན་ཐོགས་གང་འདྲ་བྱུང་མིན་ཐོག་ཁོང་རྣམས་ནས་འགྲེལ་བརྗོད་གནང་རྒྱུར། ངའི་མིང་བསྟན་འཛིན་ཆོས་བཟང་ཡིན། ཨ་ནི་འདི་ཁ་ཅིག་ཟབ་སྦྱོང་ངེད་ཀྱི་མ་འོངས་པ་ངེད་ཀྱི་མི་ཚེ་ནང་ལ་mental health དང་མི་རྣམས་དང་སྐད་ཆ་བཤད་དང་you know, just showing compassion to other people འདི་ང་རྣམས་དང་རོགས་པ་བྱེད་ཀྱི་རེད་བསམ་གྱི་འདུག་ཐུགས་རྗེ་གནང་། ངའི་མིང་ལ་བསྟན་འཛིན་ཇོར་ཌན་ཡིན། ཨ་ནི་ང་སི་ལར་ནིང་ལ་ལེན་ཁ་ཅིག་ནས་ང་ཡུ་ནི་ཝར་སི་ཊི་ཧའི་སི་ཀུལ་ལས་དུས་ང་ལ་ནས་ཁོང་ཚོ་སི་ཊེ་རེ་སི་སྐོར་ལ་ལབ་ཀྱི་འདུག་ཨ་ནི་ང་ལ་སི་ཊེ་རེ་སི་ཨ་ཝོའིཌ་བྱས་ནས་ཕན་ཐོགས་ཀྱི་རེད་བསམ་སོང་། ཨ་ནི་ང་དེ་ལ་སྦྱང་གི་ལེན། ངའི་མིང་ལ་བསྟན་འཛིན་འོད་ལྡན་ཡིན། ད་རེས་ང་སི་ལར་ནིང་ལ་མང་པོ་དཔེ་སྦྱངས་ཡིན། འོ་དེ་ལ་ན་ག་རེ་social, emotion ཨ་ནི་ethical འོ་དེ་ཚོ་གསུམ་མང་པོ་དཔེ་བསླབས་སོང་། དེ་ལ་སྦྱང་ཡ་མང་པོ་དཔེ་འདུག་ད་དུང་ས་གནས་བོད་རིགས་གཞོན་སྐྱེས་དང་ཕ་མ་ཁག་ཅིག་ལ་གཅིག་མཚུངས་ཀྱི་ཉིན་གྲངས་གཉིས་པའི་ནང་སིའི་ཤེས་ཡོན་སློབ་གསོའི་ཟབ་སྦྱོང་གནང་ནས་མཇུག་སྒྲིལ་གནང་རྒྱུ་ཡིན་པ་འབྲེལ་ཡོད་ནས་མུ་མཐུད་ངོ་སྤྲོད་གནང་བྱུང་། བོད་མིའི་སྤྱི་ཁང་གངས་ལྗོངས་ཆོས་ལྡན་གླིང་གི་ཚོགས་ཁང་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཨུ་རྒྱན་གྱིས་རྒྱང་སྲིང་ཞུ་གི་ཡོད།